ང་ཞོགས་པ་ལ་ག་རེ་རེད། འདི་ལ་མོ་ད་ད་ལྟ་ངས་གང་ལ་དཔེ་བཤད་ན་འདི་ང་ལ་གཅིག་གཉིས་གསུམ་བཞི་སྤྲད་དོ། འདི་མིན་པ་གཞན་པ། ཆ་ཞབས་ཀྱུ་ཆུ། མང་། འདི་མོ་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 འདི་མོ། གཞན་པ་གཞན་པ། ང་ཞོགས་པ་ལ་གཞན་པ། རང་ག་རེ་ཞོགས་པ་ལ་ག་རེ་བཏུང་ག་རེ་བྱེད་དགའ་པོ་ག་རེ་བཏུང་ཡས་དགའ་པོ་ཡོད། ཙ་ཀ་ཏ་ཀ། ལ་ད་ལ་ད་གས་མ་ལ་ད་ལ་ད་ལ་ད། ས་ཀ་བཏགས་སྐ་ར་བཏགས་སྲ་ཞབས་ཀྱུ། ག་རེ་བཏུང་ཡས་དགའ་བོ། ག་རེ་བཏུང་ཡས། ག་རེ་བཏུང་ཡས་དགའ་བོ་ཡོད། ཞོགས་པ་ག་རེ་ཞོགས་པ་ག་རེ་བཏུང་གི་ཡོད། ང་ཞོགས་པ་ལ། ཆ་ཞབས་ཀྱུ་ཆུ། ཆུ། མ་ང་མ་འོ་ང་ར་མངར། ཆུ་མངར་མོ་འཐུང་གི་ཡོད་ལབ་ས། ཨ་ནི་ང་ཞོགས་པ་ཆུ་འཐུང་གི་ཡོད་ལབ་ན་འགྲིག་གོ་ར། གོ་ཚོད་ཟེར། ང་ཞོགས་པ་ཆུ་འཐུང་གི་ཡོད། ཨ་ནི་གཞན་པ་ཁོས་ང་འོ་མ་འཐུང་གི་ཡོད། ཨ་ནི་ག་རེ་ང་ག་རེ་འཐུང་གི་ཡོད་ན་འགྲིག་གོ་ར། ང་ཇ་འཐུང་གི་ཡོད། ག་རེ་འཐུང་ན་འགྲིག་ལ། འོ་ཡ་ཐུགས་རྗེ་ཆེ། ང་བསྟན་འཛིན་ཆོས་ཀྱི་ཚལ། ལ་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 ད་ནི་མོ་ནི་མོ་ལ་ལ་ལ། ང་ཞོགས་པ་ལ་འ་འོ་ཐ་ཞབས་ཀྱུ་ཐུ་ང་འཐུང་། ག་གི་གུ་གི། ཡ་ན་རོ་ཡོ་ད་ཡོད། ཞོགས་པ་ལ་ག་རེ་འཐུང་གི་ཡོད་ད། ད་ག་རེ་འཐུང་གི་ཡོད། ཞོགས་པ་ལ་ག་རེ་འཐུང་གི་ཡོད། ཆུ། ཨོ་འགྲིག་ས་རེད། ང་ཞོགས་པ་ལ་ཆུ་འཐུང་གི་ཡོད། འདི་ལྟ་ལོ། ཡ་ཡ་ཐུགས་རྗེ་ཆེ་ལོ། ཡ་དགྲ་འདུལ་ཀུན་བཟང་དགྲ་འདུལ་ཀུན་བཟང་། དགྲ་འདུལ་ཀུན་བཟང་ཧུར་ཅིག་ཙམ་ཞུ་བ་ད། དགྲ་འདུལ་ཀུན་བཟང་དེ་ལྟ་ཤི། དགྲ་འདུལ་ཀུན་བཟང་ང་ལ་ཅིག་ལབ་དང་། ཞོགས་པ་ག་རེ་འཐུང་གི་ཡོད་རང་ལབ་དང་། ང་ཞོགས་པ་ལ། ག་རེ་འཐུང་གི་ཡོད། ཞོགས་པ་ལ་ག་རེ་འཐུང་གི་ཡོད། ང་ཞོགས་པ་ལ་ཇ་འཐུང་གི་ཡོད། ཨོ། ཇ་ག་རེ་འཐུང་གི་ཡོད། ཇ་མངར་མོ་འཐུང་གི་ཡོད། ག་རེ་འཐུང་གི་ཡོད། ཇ་མངར་མོ། བོད་ཇ་འཐུང་གི་མེད། བོད་ཇ། ང་ཞོགས་པ་ལ་བོད་ཇ་འཐུང་གི་ཡོད། ང་ཞོགས་པ་ལ་འབྲས་ཐུག་འཐུང་གི་ཡོད། ང་ཞོགས་པ་ལ་ཆུ་འཐུང་གི་ཡོད། ང་ཞོགས་པ་ལ་ཆུ་མངར་མོ་འཐུང་གི་ཡོད། ང་ཞོགས་པ་ལ་ཨ་ནི་ཆུ་ཚ་པོ་འཐུང་གི་ཡོད། ག་རེ་འཐུང་འཐུང་ར། ཆུ་ཚ་པོ་འཐུང་གི་ཡོད། ག་རེ་འཐུང་འཐུང་རེད། འོ་ཡ་ཚང་མ་ཚ་ས་ད་ང་ཚོ། ད་ང་ཚོ་ཐེངས་མ་ཞིག་ད་ལོ་ད་ཤོག་ཨ་དེ། དཔེ་བཤད་ན་དང་པོ་དེ་ད་དང་པོ་དེ་ངའི་རྗེས་ལ་ཐེངས་མ་གཅིག་ཀློག་ཤོག་རང་ཚོ་སྐད་གློད་ཤོག་ཚང་མ་སྐད་གློད་ད། ཚང་མ་སྐད་གློད་ད། སྐད་གློད་ཤོག་ལོ་ཚང་མ་སྐད་གློད། ཆ་ཞབས་ཀྱུ་ཆུ། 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 མ་འོ་ང་ར་མངར། མ་འོ་ང་ར་མངར། མ་ན་རོ་མོ། མ་ན་རོ་མོ། ཆུ་མངར་མོ། ཆུ་མངར་མོ། ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་ང་སྒྲུང་། ད་འགྲེང་བུ་དེ་བ་དེབ། ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་ང་སྒྲུང་། ད་འགྲེང་བུ་དེ་བ་དེབ། ད་འགྲེང་བུ་དེ་བ་དེབ། སྒྲུང་དེབ། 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 ར་ལ་བཏགས་རླ་ང་ཟེར་རླངས། ར་ལ་བཏགས་རླ་ང་ཟེར་རླངས། འ་འོ་ཁ་ན་རོ་ཁོ་ར་འཁོར། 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 རླངས་འཁོར། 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 ཉ་གི་གུ་ཉི། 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 མ། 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 མ་འགྲེང་བུ་མེ། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་ཏོག་ཏ་ན་རོ་ཏོ་ག་ཏོག་ཉི་མ་མེ་ཏོག་ཉི་མ་མེ་ཏོག་ཨོ་ཡ། ཉི་མ་མེ་ཏོག་ཉི་མ་མེ་ཏོག་ཉི་མ་མེ་ཏོག་ལབ་ན་ག་འདྲ་ག་ལབ་དགོས་རེད། ཨིན་ཇིའི་ཐོག་ནས་ཉི་མ་མེ་ཏོག་ལབ་ན་ག་རེ། ཨིན་ཇིའི་ཐོག་ནས་ཉི་མ་མེ་ཏོག་ལ་ག་ལབ་དགོས་རེད། Sunflower. Sunflower. Moonflower མ་རེད། Sunflower or no? ཨ་ཡ། Moonflower མ་རེད། སན་ཕ་ལ་ཝར་ད་ལོ། སན་ཕ་ལ་ཝར་ལ་ད་གོ་ཚོད་ཚད། ཉི་མ་མེ་ཏོག་ལབ་ན་སན་ཕ་ལ་ཝར་ལ་གོ་ཚོད་ད། ང་ཚོ་སེར་པོ་ཅིག་ཡོད་ཨ། སེར་པོ་དེ་འདྲ་སྒོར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 ་ཅིག་ཡོད་ཨ། འོ་ད་ལོ། གོ་ཚོད་ཚད། ད་དཔེ་བཞག་ན་ཡ་དང་པོ་འདི་ཡིན་ད། དང་པོ་འདི་ལ་ང་ཞོགས་པ་སྔ་པོ་ལ། འདིའི་ནང་ལ་ག་རེ་རེད། འདི་ཡིན་ད། བསྟན་འཛིན་མཆོག་ཀུན། བསྟན་འཛིན་མཆོག་ཀུན་འདི་ནི་ག་རེ་གདམ་དགོས་རེད། ང་ཞོགས་པ་སྔ་པོ་ལ་ག་རེ་གདམ་དགོས་རེད། སྒྲུང་དེབ་མཐོང་གི་ཡོད། རླངས་འཁོར་མཐོང་གི་ཡོད། ག་རེ་མཐོང་གི་ཡོད། ཨོ། ཚང་མ་ལྟ། ང་ཞོགས་པ་སྔ་པོ་ལ་ཆུ་མངར་མོ་འཐུང་གི་ཡོད་ལབ་འདིར་ད་དེ། དཔེ་བཞག་ན་འདི་དེ་འདི་ན་བླུག་ཡོད་ད། སྐར་མ་གཅིག་འགོར་བ་ལ། ད་ཞོགས་པ་སྔ་པོ་ལ་ང་ཚོ་ག་རེ་བཏུང་ཡས་རེད། ཨོ། ཞོགས་པ་སྔ་པོ་ལ་ག་རེ་བཏུང་ཡས་རེད། ཆུ་མངར་མོ། ཆུ་མངར་མོ་བཏུང་ཡས། ཆུ་མངར་མོ་བཏུང་ཡས་རེད་ད་ལོ། ཞོགས་པ་སྔ་མོ་ལ་ཞོགས་པ་ཚེ་ཆུ་མངར་མོ་ཅིག་བཏུང་བཞག་ར། ཆུ་མངར་མོ་ཅིག་ཆུ་ཞབས་ཀྱུ་ཆུ། མ་འོ་ང་ར་མངར། མ་ན་རོ་མོ། ཆུ་མངར་མོ་ཅིག་བཏུང་བཞག་ཡིན་ད་ལོ། ཆུ་མངར་མོ་ཞེ་དྲག་མ་བཏུང་མ་གཏོགས་ཡང་སོ་རུལ་ད། ང་ཧའོ་མེད་ད། ཆུ་མངར་མོ་ཞེ་དྲག་མ་བཏུང་ང་སོ་རུལ་ད། ཡ་ཡིན་ད། ང་ཞོགས་པ་སྔ་པོ་ལ་ཆུ་མངར་མོ་འཐུང་གི་ཡོད་ཅེས་འདི་ཚར་སོང་ཨ། ཡ་གཉིས་པ་དེ་ལ། གཉིས་པ་དེ་ག་རེ། རེས་གཟའ་སྤེན་པ་ལ་ག་རེ་བྱེད་ཀྱི་ཡོད། རེས་གཟའ་སྤེན་པ་ལ་ག་རེ་བྱེད་ཀྱི་ཡོད། རེས་གཟའ་སྤེན་པ་ལ། གཞོན་པ། གཉིད། ག་རེ། རེས་གཟའ་སྤེན་པ་ལ་ག་རེ་བྱེད་ཀྱི་ཡོད། ཉི་མ། ཉི་མ་མེ་ཏོག་ཉི་མ་མེ་ཏོག་ལ་ག་རེ་བྱེད་ཀྱི་ཡོད། ཨོ། ཉི་མ་མེ། ཉ་གི་གུ་ཉི། ཨ་ལེ་ལེ། ཉ་གི་གུ་ཉི། མ། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་ཏོག་ཉི་མ་མེ་ཏོག་ལ་ཆུ་བླུག་གི་ཡོད་ཅེས། ཡ། ད་འདི་ཡིན་ད། གསུམ་པ་དེ། ང་ནི། ང་ནི་ག་པར་བསྡད་དགའ་བོ་ཡོད། ང་ནི་རླངས་འཁོར་ནང་དུ། ང་ནི། ང་ནི་རླངས་འཁོར། ར་ད་ལ་ང་ཟེར་རླངས་འཁོར། ནང་། རླངས་འཁོར་ནང་དུ། ཨ་ནི་སྡོད་རྒྱུ་དགའ་པོ་ཡོད། སྡོད་རྒྱུ་དགའ་པོ་ཡོད། དགའ་པོ་ཡོད་ཅེས། དགའ་པོ་ཡོད་ཅེས། དགའ་པོ་ཡོད། ད་ཡིན་ད། ང་ཚོ་ཚང་མ་སློབ་གྲྭ་ལ་ག་རེ་བྱེད་ཀྱི་ཡོད། ད་ག་རེ་ལྷག་ཡི་གེ་སྦྱང་། དེབ་ཀློག་གི་ཡོད། སྦྱང་གི་ཡོད། དེ་སྒྲུང་དེབ། སྒྲུང་དེབ། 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 སི་ཊོ་རི་བུག་ས་ག་བཏགས་སྒ་ར་བཏགས་སྒྲ་སྒྲུང་ང་སྒྲུང་། སྒྲུང་དེབ་མང་པོ་ཀློག་གི་ཡོད། གོ་ཚོད་ཟེར། སྒྲུང་དེབ་མང་པོ་ཀློག་གི་ཡོད། ས་ག་བཏགས་སྒ་ར་བཏགས་སྒྲ་སྒྲུང་ང་སྒྲུང་། སྒྲུང་ང་སྒྲུང་། ད་འགྲེང་བུ་དེ་བ་དེབ། སྒྲུང་དེབ་མང་པོ་ཀློག་གི་ཡོད། ད་ང་ཚོ་དེ་ད་དཔེ་བཞག་ན་ད། ང་ཞོགས་པ་ལ་ཆུ་མངར་མོ་འཐུང་གི་ཡོད། རེས་གཟའ་སྤེན་པ་ལ་ཉི་མ་མེ་ཏོག་ལ་ཆུ་བླུག་གི་ཡོད། ང་ནི་རླངས་འཁོར་ནང་དུ་སྡོད་རྒྱུ་དགའ་པོ་ཡོད། ང་ཚོ་ཚང་མ་སློབ་གྲྭ་ལ་སྒྲུང་དེབ་མང་པོ་ཀློག་གི་ཡོད། ད་འདི་ང་ཚོ་འདི་ག་ཚོད་ང་ཚོ་ཚིག་ཞིབ་ཏུ་རག་མ་སོང་ཨ། ད་ང་ཚོ་ཚིག་མང་པོ་དཔེ་ཡོད་ར། ཡ་ད་མི་གཅིག་གཅིག་འདི་ཡིན་ད། དཔེ་བཞག་ན་དེ་རང་ཚོ་གྲ་སྒྲིག་བྱེད་ཡ། སང་ཉིན་ང་ལ་སང་ཉིན་ག་རེ་ལབ་ལབ་ན། ང་ཞོགས་པ་སྔ་པོ་ལ་ག་རེ་བྱེད་ཀྱི་ཡོད། འདི་ན་གཅིག་ཀློག་ཡ་རེད་ད་ལོ། སང་ཉིན་ཁ་ནས་ལབ་ཡ་རེད་ད། ཨ་ནི་ང་རེས་གཟའ་སྤེན་པ་ལ་ཉི་མ་མེ་ཏོག་འདི་ཕར་བསུབ། ཨ་ནི་གཞན་པ་བྲིས་ཡ་རེད་ད། གོ་ཚོད་ད། གཞན་པ་ཅིག་བྲིས་ཡ་རེད། ཨ་ནི་ང་རླངས་འཁོར་ལབ་ཡ་དེ་རླངས་འཁོར་དགོས་མ་རེད་ད། གཞན་པ་བྲིས་ཡ་རེད་ད། ཨ་ནི་ང་ཚོ་ཚང་མ་སློབ་གྲྭ་ལ་སྒྲུང་དེབ་ལབ་ཡ་དེ་བྱས་མ་རེད། གཞན་པ་བྲིས་ཡ་རེད། གོ་ཚོད་ད། འོ་དེ་ཚང་མ་རང་ཚོ་བྲིས་བྱས་ང་ལ་བསྟན་དགོས་རེད་ད། གོ་ཚོད་ད། སང་ཉིན་ང་ཚོ་གྲ་སྒྲིག་བྱེད་དགོས་རེད་བྱེད་དགོས་མ་རེད། བྱེད་དགོས་རེད་བྱེད་དགོས་མ་རེད། བྱེད་དགོས་རེད། བྱེད་དགོས་རེད་བ། བྱེད་དགོས་རེད། ང་ཚོ་བྱེད་དགོས་རེད། གོ་ཚོད་ད། བྱེད་དགོས་རེད། བྱེད་སྟངས་ལ་བྱེད་དགོས། ང་སང་ཉིན་ཧ་གོ་སོང་གོ་མ་སོང་། ཧ་གོ་སོང་། ཧ་གོ་སོང་། ཡ་ཧ་གོ་ན་གཞས་ཅིག་བཏང་དང་ནི། བསྟན་འཛིན་འཇིགས་མེད། ཧ་གོ་ན་གཞས་ཅིག་བཏང་དང་། ཧ་གོ་སོང་། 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 བསྟན་འཛིན་འཇིགས་མེད་ས། ཡ་སུས་ཧ་གོ་སོང་། སུས་ཧ་གོ་སོང་། དགྲ་འདུལ་ཀུན་བཟང་ཧ་གོ་ཡོད་ཟེར། དགྲ་འདུལ་ཀུན་བཟང་ཧ་གོ་ཡོད་ཟེར། དགྲ་འདུལ་ཀུན་བཟང་ཧ་གོ་ཟེར། དགྲ་འདུལ་ཀུན་བཟང་། གཞས་བཏང་མི་དགོས། ཧ་གོ་སོང་གོ་མ་སོང་། གཞས་བཏང་མི་དགོས། ཧ་གོ་ཟེར། གཞས་བཏང་ལ་ར་ཡ། དགྲ་འདུལ་ཀུན་བཟང་། དགྲ་འདུལ་ཀུན་བཟང་གཞས་བཏང་མི་དགོས། དེ་སང་ཉིན་ཆུ་མངར་མོ་ལ་གཞན་པ་བླུགས་ཤོག་ལོ། ཆུ་མངར་མོ་མ་བཏུང་ཨ། ཆུ་མང་པོ་བཏུང་། ཆུ་མངར་མོ་བཏུང་ན་སོ་རུལ་རེད། ཆུ་འདི་མངར་མོ་ཚ། ད་ཡིན་གྱི། ཞོགས་པ་སྔ་པོ་ལངས་ནས་ག་རེ་བྱེད་དགོས་རེད། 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 གདོང་པ་ཏུ་ར་རེད། ཞོགས་པ་སྔ་པོ་བྱས་ནས་ཏུ་རི་ཚུལ་བའི་ཉལ་བསྡད་རེད། ཉལ་རེད། སྤྱིར་བཏང་ཉལ་བསྡད་མ་རེད། རེད། བྱས་ཙང་ཞོགས་པ་སྔ་པོ་ལངས་ནས་ག་རེ་བྱེད་དགོས་རེད། དང་པོ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ལབ། ཨ་ནི་སོ་འཁྲུད་དགོས་རེད། གོ་ཚོད་ཚད། ཞོགས་པ་སྔ་པོ་ལངས་ནས་ཏུ་རི་བཏང་བསྡད་མ་རེད་ད། ལ་ཡིན་ད། ངས་དེ་བྱས་མ་རེད་ད། རང་ཚོ་གོ་ཚོད་ཚད། ཡ་ཡ། ཨ་ནི་སང་ཉིན་དེ་ཆུ་མངར་མོ་གཞན་པ་དགོས་ཤོག་ཨ་ནི་རེད། ཉི་མ་མེ་ཏོག་བྱས། རླངས་འཁོར་བྱས། སྒྲུང་དེབ་ཚང་མ་བརྗེ་པོ་རྒྱབ་ཤོག་ལོ། ཨ་ནི་ང་ལ་སང་ཉིན་བསྟན་དགོས་རེད་ད། གོ་ཚོད་ཚད། གོ་ཚོད། ཡ་ཡ། ཨ་ནི་ཚང་མ་ཐུགས་རྗེ་ཆེ། ཚང་མ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། སང་ཉིན་མཇལ་ཡོང་། སང་ཉིན་མཇལ་ཡོང་། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ལག་པ་དེ་རིང་ཐུགས་རྗེ་ཆེ་གནང་ལ། ཐུགས་རྗེ་ཆེ་ལ་མོ། ཐུགས་རྗེ་ཆེ་གནང་། Everybody ཐུགས་རྗེ་ཆེ་གནང་། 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 Bye bye.